ཏིང་ཏིང་དེ་བསྡད་འདུག་ད་རྒྱལ་མཚན། ཏིང་ཏིང་དེ་བསྡད་འདུག་ད། མ་རེད། ལབ་རི་ཏིང་ཏིང་དེ་མ་རེད། ལབ་རི་ཏིང་ཏིང་དེ་འོ་ནས་དེ་བསྡད་ཡོད། དེ་མ་རེད། འོ་དེ་བེད་སྤྱོད་བཏང་ཡ། ཨ་ལེ་ལེ། ཡ་ཧི་མ་ལ་ཡ་ལ་ཅེ་སླེབས་མ་སོང་ལེ། རྒན་ལགས་དང་ཆུང་ཆུང་གཉིས་ག་སོ་སོ་དེ་ལ་ཞེ་པོ་ཅིག་གཙང་མ་བཟོས་འདུག་ལེ། ཨ་རེད། གཟུགས་པོ་དེ་ནི་ཀྱི་ནུ་རུ་དང་ད་དེ་རིང་དེ་སུར་གྱི་གཟུགས་པོ་དང་པོ་ར་དེ། རྒན་ལགས་དང་དེ། དེ་གསང་སྤྱོད་ནང་ལ། ཨ་ལ་གསང་སྤྱོད་ནང་ལ་ཡིན་པས། གསང་སྤྱོད་ནང་ལ་རེད་ཨ་ལ་ཤ་བ་ར། ད་ཉོན་མོ་གོ་ཞིག་རེད། འོ་དེ། ཉིན་པ་དེ་བ་ཆ་འདྲ་གོ་ཆོད་སུ་གཉིས་ཆ་ར། ཨོ་ཁེ་མཇལ་ཡོང་སློབ་གྲྭ་ལ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི། བཀྲ་ཤིས་བདེ་ལེགས། ད་ཚང་མས་མཁྱེན་གསལ་རེད། ཨ་ནི། དགུ་པའི་18་ལ་ཡ་བརྟན་བཞུགས་ཕུལ་ཡས་ཀྱི་ཐུགས་གཏན་འཁེལ་ཚར་བ་རེད། བྱས་ཙང་འདི་ཡིན་དུས་ཨ་ནི་འདི་ཚར་ནས་ཨ་ནི་སློབ་ཟུར་མང་པོ་ཅིག་ཌལ་ཧོ་སི་ལ་ཡ་ཕེབས་ཡོང་དགོས་ས་རེད། བྱས་ཙང་དེ་ལ་ཡ་གྲ་སྒྲིག་ཅིག་གནང་དགོས་ཀྱི་འདུག་བྱས་ཙང་ཨ་ནི་ད་དེ་རིང་ང་ཚོ་དེ་ཌལ་ཧོ་སི་གི་ང་ཚོ་སློབ་ཟུར་མང་པོ་ཡོད་རེད་བ། ད་དེ་ཨ་ནི་ཉལ་ཁང་གཙང་མ་བཟོ་ཡ་རེད། ཅིག་གྲ་སྒྲིག་བྱེད་ཡ་མང་པོ་ཞིག་འདུག་རེད་བ། བྱས་ཙང་དེ་རིང་བརྙན་ཐུང་འདི་ད་ག་རང་ཡིན། རྣམ་པ་ཚོ་ལ་ཡང་མུ་མཐུད་ནས་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ང་ཚོ་སྔོན་ལ་ད་ང་ཚོ་འབྲེལ་མཐུད་པ་ཡིན་དུས་སྔོན་ལ་ཡ་འཛོམས་ཡ་རེད། ཨ་ནི་ད་ལྟ་སློབ་ཟུར་ག་ཚོད་ཡོང་གི་འདུག་ཡོང་མི་འདུག་ད་དེ་ཚོ་ལྟ་ཡ་རེད་བ། ལགས་སོ། འགྲོ་སོང་། སླེབས་ཚར་དང་མང་ཆེ་དེ། འབྱོར་ཚར་ཞིག་དེ། ཆབ་ཁང་དང་བོད་སྨན་ཆབ་ཁང་ཆེད་དུ་ད་ལྟ་འདི་སྒུག་འདུག་ལགས་སོ། ད་ལྟ་ང་ལ་ནང་ཁ་ཤས་ཤིག་ཡོད་ར། ཁྱེད་ལས་ད་ང་ཚོ་དེ། ཆུ་དེ་སླེབས་པ་གོ་ད་ལྟ་དེ། ང་ཚོ་ཁ་ཤས་ཤིག་འཛོམས་ཤག་ར་བ། དང་པོ་དེ་བུ་མོ་ཁམས་ཚན། དེ་ལ་ཡ། བུ་མོ་ཁམས་ཚན་ཞིག་འགོ་ཚུགས་ར། ཡ་ཚང་མ་འདི་མ་ཟེར། ང་ཚོ་དེ་པ་འདི་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་སློབ་ཟུར་རྙིང་པ་མང་ཕེབས་འདུག་ད་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། अभी काम करने वाला सब चले गए साहब, अभी नहीं मिलेंगे साहब। ཁོང་ཚོ་ལ་ཡིག་ཚགས་ཕབ་མཁན་དེ་ཚོ་ལ་རོགས་པ་བྱེད་ད་ལ་ཡིན་པ། ངོ་ཤེས་པ་དེ་ཚོ་ཡ་ཁྲིད་ཟེར་པ། ཨ་ལ་ད་རྒྱ་གར་རག་ཡ་མ་རོགས་རྒན་ལ་རག་མ་སོང་། གཅིག་མ་གཏོགས། གཅིག་མི་ཤེས་མ། ཁོ་རྒྱབ་ལོགས་རྩ་བག་ཆུང་འགྲིག་འདུག་རྒྱབ་ལོགས་ཆབ་ཁང་རྒྱབ་ལོགས་དེ་ག་ལ་ར། དེ་ཨེག་ཚང་མ་སླེབས་འོང་འདུག་ད་ཚང་མ། ཨོ། ཀེས་ཝེམ་སླེབས་སོང་། ཁམས་ཚན་ག་རེ་ཉི་མ། ག་ཌི་སི་རེད། ཨོ་ཌི་སི་ག་འདྲ་དེ་རེད། ཚུར་ཤོག་དེ་རེད་ག་རེད། འདི་ཆོག་དེ། ཌི་སི་དང་རོགས་གཉིས་མ་དེ་མ་རེད། རེད་གཉིས་རོ། ཨ་ལ་ལ། ཡ་ཡ་ལ་ཌི་སི་གི་དེ། སླེབས་སོང་ཨེག། ད་ཚང་མ་ཨེག་རྐྱང་རྐྱང་རེད། དེ་བ་ད་ཀི་ལ་ཤི་དང་དེ་བུ་ཚང་མ་ཀི་ལ་ཤི་དང་དེ་རོ། ཚང་མ་རྐྱང་རྐྱང་རེད། ཁ་རེ་དེ་ཡོད་རེད་ཀྱི་ཡོད་ཆ། ཚང་མ་སླེབས་འོང་ད་དེ། དེ་རིང་ཕེབས་རོགས་བྱེད་འབོད་སྐུལ་ཞུས་རོགས། ཨ་ནི་ཚང་མ་འབྱོར་འོང་འདུག་ད་གཙང་མ་བཟོས། དང་པོ་དེ་ཕྱི་ལོགས་ལ་གཙང་མ་བཟོས་གཅིག་བྱས། ཨ་ནི་དེ་ནས་ཨ་ནི་ནང་ལོགས་ལ་རྗེས་ལ་སྟོན་ཆོག་པ་བྱེད་རོགས། ནང་ལོགས་གཙང་མ་བཟོས་རེད། ཆུ་ཆུ་ཆུ་ལ། ཡ་དང་པོ་དེ། དེ་འདི་འདི་བྱེད་ཀྱི་ཡིན་ས། ཡ་འགྲོ་གིན་ད། ཨོ་ཁེ། འདི་ཁོང་ཚོ་ལ་དེ་ཆུ་དེ་ཕ་ག་ཡོད་རེད། ཆུ་བཏུང་རོགས་བྱེད་ལབ་རོགས་བྱེད། ཁོང་ཚོ་ཁྲིད་དང་ཁོང་ཚོ་ཁྲིད། དང་པོ་རྒྱ་གར་རྒྱལ་མཚན་ལགས་བྱས་ང་བྱས། ཆུ་ཆུང་ཆུང་བྱས་རྒན་བསམ་གྲུབ་ལགས་ང་ཚོ་དེར་སླེབས་ནས། ཨ་ནི་མིག་བལྟས་ནས་ག་རེ་བྱེད་ལབ་ན། ཆུ་དེ་ཚོ་ཁྱོན་འགྲོ་གི་མི་འདུག་ར། ཨ་ནི་ཆབ་གསང་བི་ལོག་རེད་ཤག་ཆབ་གསང་གསང་ཡ་རྒྱ་གར་ཅིག་དང་པོ་ཅིག་སླེབས་སོང་ར། ཨ་ནི་པེ་ཤ་སྒོར་མོ་500་སྤྲད་ཆབ་གསང་བྱས་རེད། དེ་རིང་སླེབས་མི་འདུག་དང་པོ་དེ་ལས་ཀ་ཕྱེད་ཀ་བྱས་སོང་། ལས་ཀ་ཕྱེད་ཀ་མ་ཕྱིན་སླེབས་ཤག་དེ། ཨ་ནི་ཁོ་དང་པོ་དེ། ཨོ་ང་ཚོ་དེ་གྲོང་པ་རེད། ཁོ་རང་གཉིས་ཀྱི། दोस्ती। कहाँ है बंदा और? नहीं आया भाई, हाँ? बहुत सा लेंटर है। लेंटर नहीं आया? नहीं आया। अरे यार, चलो ठीक है, आप है ना। ཡ་ཡ་ད་ཁ་ཚིག་དེ་གསང་སྤྱོད་དེ་བི་ལོག་གི་དེ་འདི་རེད་པ། ཁ་ཕྱེ་ར། ཁ་ཕྱེ་ནས་ནི་ད་རྒྱབ་ལོགས་དེ་འགྲོ་ཐུབ་མ་སོང་། རྩྭ་ཞེ་པོ་སྐྱེས་དེ་ར། ཆུ་དེ་ཚོ་ཏག་ཏག་ཡོང་གི་འདུག་ད་ད་ད་ཆུ་ཏོག་ཙམ་ད་དུང་ཌམ་དེ་ཚོ་ཏོག་ཙམ་རི་པེ་རིང་བྱས་ད་དུང་འདི་བྱེད་དགོས་འདུག་ཨ་ནི་མདང་དགོང་ག་རེ་བྱས་ལབ་ན། གློག་དེ་མང་པོ་ཅིག་བཙུགས་ཡས་དང་ཏར་སྐུད་དང་ད་འདི་ནས་ལོ་མང་པོ་ཅིག་བེད་སྤྱོད་བཏང་ཡོད་མ་རེད་པ། བྱས་ཙང་བསྐྱར་དུ་ཨ་ནི་ད་དེ་ལོ་མང་པོ་རྗེས་ལ་ཡ་ཨ་ནི་དང་པོ་སློབ་ཟུར་གྱི་ཨ་ནི་དེ་བེད་སྤྱོད་བཏང་བྱས་རྟེན་འབྲེལ་འདྲ་པོ་ཅིག་ད་སློབ་གྲྭ་དེ་སྒོ་ནས་རེད་པ། བཙུགས་ཐུབ་ཡས་ཀྱི་རྟེན་འབྲེལ་གྱི་ཨ་ནི་དེ་འདྲ་འདྲ་པོ་ཅིག་སམ་བྷོ་ཊ་ཀེ་ལ་ཤ་ཧི་མ་ལ་ཡ་བ་དེ་ཡིན་པ། ཧི་མ་ལ་ཡ་གངས་དེ་རང་དགོན་དུ་དགོན་དུ་རེད། ཀུན་གྱི་རེད་དགོན་དུ་ད་མ་ད་དྲན་པ་སྐྱོ་བོ་ཅན་རེད་པ། མར་ད་དྲན་པ་ད་ལོ་ཡར་སླེབས་རེད་པ། ད་ལོ་ཀུན་གྱི་སུམ་དྲན་པ་ཡར་སྐྱོ་དུ་ཀུན་གྱི་སུམ་ཧ་དྲན་པ་ཡར་སྐྱོ་བོ་ཆ་ཆེ་འུ་ལ། ཀུན་གྱི་སུམ་མི་འདུག་ཡ། ད་དྲན་པ་མི་འདུག་ཀུན་གྱི་ན་ཧ། ཁོ་མདང་དགོང་དེ་དེ་མིན་ཡིན། མདང་དགོང་ཡོད་སྒོ་ཕྱེ་རེད་ནི། གར་གར་བྱེད་པ་དེ་རེད་མདང་དགོང་། ཡོ་ད། ཡ་ད་ང་ཚོ་ཚང་མ་དང་པོ་ནང་ལོགས་ནས་དེང་ཀ་མེད་ཡིན་རོ། ད་དེ་ཧི་མ་ལ་ཡ་གི་དེ་ལ་ཡ་ཉི་མ་དེ་ཡོར་དོང་རི་ཡོར་ལས་ཡོར་ད་ཉི་མ་ཉི་མ། ཨོ་དེ་སྐད་དེ་འདྲ་རྒྱག་གི་ལས་ཡོར། ང་མཐོང་ད་མ་མྱོང་རོ། དེ་འདྲ་ད་ང་ཚོ་དེ། གཙང་མ་རེད། ཡིན་ན་ཨོ་རེད། ད་ཡིན་ན་དེ་ཅི་ཡང་རྒྱུ་ཅི་བྱེད་རྒྱུ་རྒྱག་དགོས་ར། འདི་ང་ཚོ་འདི་སམ་བྷོ་ཊ། ཁྱེད་རང་ག་རེ་ཉི་མ། I am all in one. All in one ཚང་མ་འདི་རེད། ཚང་མ་འདི་རེད། ཨ་ལེ། ཡ་ཡ་དེ་ད་ལྟ་ང་ཚོ་དེང་འདི་རིང་ཅན་ཕྱི་ལོགས་ད་ཕྱི་ལོགས་སྐམ་ན་སྨུག་པ་འདུག་ར་བ། དང་པོ་འདི་རིང་ཅན་སྐམ་བཞག་ན་ཡག་ས་རེད། ཨོ་འདི་རིང་ཅན་རང་བྱུང་སྦྱང་ས་འདི་བྱས། ང་ཚོ་ཧི་མ་ལ་ཡ་གི་རང་བྱུང་སྦྱང་ས་འདི་རེད། སམ་བྷོ་ཊ་རང་བྱུང་སྦྱང་ས་འདི་རེད་བ། ཉི་མ་འདི་མ་རེད། ཉི་མ་ལེ། དེ་ལོ་ཚོ་དེ་འདི་རེད། སམ་བྷོ་ཊ་རེད་བ་ལེ། རང་བྱུང་སྦྱང་ས་ལེ། རང་བྱུང་རང་བྱུང་ཅི་རེད། རང་བྱུང་སྦྱང་ས་དེ་རེད། སམ་བྷོ་ཊ་རང་བྱུང་སྦྱང་ས་དེ་རེད། འདི་འདིར་ཕར་རེད་བ། ཨ་ལེ། དེ་ལ་འདི་ཡོད། ཉི་མ་འདི་ཡོད། པར་ཊི་ཤན་ཡོད། ཨ་ལེ། རེད་རེད་རེད། རེད། ཡང་ད་ང་ཚོ་འདི་ནས། ད་དེ་དེའི་ཆ་ཚང་དེ་ཡོད་རེད་བ། ཀམ་བལ་དེ་འདུག་བ། སྤྱིར་བཏང་རྒྱལ་མཚན་ལ་དང་པོ་ང་ཚོ་ཀམ་བལ་ཆ་ཚང་མ་ནི་གཡར་བྱས་རེད་བ། གསར་པ་རེད་བ། གཙང་མ་བྱས། ལྕགས་ཐར་གཙང་མ་བྱས། དེ་ཡང་རྒྱུ་ཉུང་དྲགས་གོ་ར་ལ། དེ་ཉུང་དྲགས་དེ་ཡག་པོ། རེད་རེད། ད་དེར་འགྲོ་སོང་ག་རུ་འགྲོ་གི་མི་འདུག་འགྲོ་སོང་འོ་འགྲོ་འདུག་འདུག་རེད། འགྲོ་སོང་འོ་འགྲོ་གི་འདུག་ད་ང་ཚོ་དེ་ཡན་སྒོར་མོ་15་འདྲ་བོ་དང་20་འདྲ་བོ་དེ་རེད་དེ། ཁོ་ཀོན་ཊི་ཊི་ནང་སླེབས་དུས་མང་པོ་ཆགས་འགྲོ་གི་འདུག་འདུག་ཡ། དང་པོ་ག་ཚོད་སྟོང་ཕྲག་30་ད་ཆགས་སོང་། ཆགས་སོང་ཡ། འདི་འདྲ་འདི་འདྲ་བླངས་ནས་བཞག་ཡོད་ར། ཨ་ནི་ཅིག་ད་རྒྱུན་རིང་པོ་ཅིག་བེད་སྤྱོད་བཏང་མེད་དུས་ད་འདི་རྒྱག་གི་འདུག་ཧམ་པོ་རྒྱག་འདུག་ཀམ་བལ་དེ་ག་འདྲ་ཅིག་ག་ད། ང་ཚོ་དེ་དེ་ཆ་ཚང་སྟོང་པ་བཏོན་ནས་དེ་ཉལ་ས་བྱས། ཨ་ནི་ད་དེ་ད་དེ་ཐོད་པ་ཚང་མ་ཕར་བཞག་རེད། དང་པོ་དེ་རེད་ཟེར་ཞེས་རོ། Break. Take a break. ང་ཚང་མ་ཟེར་དེར་ད། ཌེ་སི་ཀོ་ལར། ཌེ་སི་ཀོ་ལར་དེ་རེད་དེ་ནི། ཌེ་སི་ཀོ་ལར། ཌེ་སི་ཀོ་ལར། དེ་ཅི་དེ་མ་རེད། ཨ་ལ་ཁྱེད་རང་། ཌེ་སི་ཀོ་ལར་རེད། ཌེ་སི་ཀོ་ལར། ཨ་ནི། རེད། ཌེ་སི་ཀོ་ལར་རེད། ཨ་ལེ་ལེ། ཡ་ཡ། དེ་ཅི་ཡོད་ལས་ཞོར་གཅིན་པ་བཏང་ཞེས་ནི་རོ། ཉལ་ཁྲི་བར་བཏང་ཞིག་བ་མི་གཞན་པ་ཉལ་ཁྲི་བར། གཞན་ནི་ད་མ་སྤུ་གུ་ར་དེ་དེ། སང་ཉིན་དེ་གཞན་པ་དེ་མྱང་ཡོང་ཆོག་ཡ་གཅིན་པ་བཏང་ཞེས་ལས་ཞོར། ད་ལྟ་ང་ཚོ་དེ་ཨ་ནི། ཆང་མ་དེ་ཚང་མ་ར་གཙང་མ་ཡག་པོ་བཟོས་ཚར་རེད། ཨ་ནི་སྤྱིར་བཏང་གཙང་མ་ཡག་པོ་འདུག་ཡིན་ན་དོམ་ཚ་རུ་འདུག་འདི་ཚང་མ་གཙང་མ་བཟོས། དེའི་རྒྱ་སྐྱོ་རྒྱག་པོ་རྒྱབ། གཙང་དུ་གང་གཙང་བཏང་ཨ་ནི་ད་ལྟ་དེ་སྤོང་ཆ་རྒྱག་པ་རེད། དང་པོ་དེ་ཧི་མ་ལ་ཡ་ཁམས་ཚང་ང་ཚོ་དེ་ནས་འགོ་བཙུགས་ར། བུ་མོ་དེ་ཚོ་ཕ་གའི་ཕྱི་ལོགས་ལ་ཕ་གའི་གརལ་ཧོ་སི་ཊེལ་དང་། ད་ག་ནང་བཞིན་ང་ཚོ་མ་ཡང་ཕྱི་ལོགས་ལ་ད་ལྟ་ང་ཚོ་དེ་རྩྭ་དེ་གཙང་མ་བཟོས་བསྡད་ཡོད། ཨོ་དེ་སྤུན་ཀྱག་ཡག་པོ་དེ། ཨོ་དེ་དེ། དཔེ་ཡག་པོ་ད་རྒྱལ་མཚན། ཧམ་དེ་ཁ་གི་དེ་ད་སྒོ་དེ་སྒེའུ་ཁུང་དེ་ཕྱེ་བཞག་དེ་ར། ད་ལྟ་གྲ་སྒྲིག་མ་བྱས་ན་རྗེས་ལ་ང་ཚོ་ཚང་མ་དུས་ཚོད་ཡོད་མ་རེད། ཕར་འགྲོ་དགོས་ར། བརྟན་བཞུགས་ལ་ཕར་འགྲོ་དུས་ཏ་རིག་15་ལ་འཇོག་ར། ཨོ་དེ་གི། དེ་ང་ཚོ་དེ་གཙང་མ་ཡག་ག་འདྲ་ཡག་པོ་ས་ད་མ་མ། དཔེ་ཡག་པོ་བཟོས་ཤིག་དེ་ཁོང་ཚོ་ཕྱི་ལོགས་ལ་ཡོད་རེད་དེ། ཕྱི་ལོགས་ལ་དེ་དོ། ཕྱི་ལོགས་གཙང་མ་བཟོ་མཁན། འདིར་བྱས་ད། འདིར་བྱས་ད་གཙང་མ་ཡག་པོ་བཟོས་ཤིག་དེ་སྲིད་ད། དཔེ་ཡག་པོ་དེ། ཚང་མས་ཀྱི་ཧ་རུ་བོ་རུ་བྱས་ན་ག་འདྲ་ཡག་པོ་འདུག་ཀུན་སྤྱོད་སྲུང་མི་མང་ལག་སེར་ཡིན་ལས་ད་འདིར་ད། དྲི་རུ་བཏང་ཡག་འདུག་གོ་དོ། དང་པོ་དོ། ཡག་པོ་ད་འདི་ནས་ད་ལྟ་མ་བ་ལ་གརལ་སི་ཧོ་སི་ཊེལ་ལ་ལས་ཀ་འགྲོ་དེ་ཡོད་ད། གརལ་སི་ཧོ་སི་ཊེལ་གཙང་མ་ག་འདྲ་བཟོས་ཤིག་ས་ད་གིན་འདི་འདྲའི་ཚོ་བོ་ར། ག་འདྲ་གཙང་མ་ཡག་པོ་བཟོས་ཤིག་དེ་ད་དེ་གཙང་མ་ག་འདྲ་ཡག་པོ་བཟོས་ཤིག་དེ་ས་ད་གིན་ཞེ་ན་ཚོ་དཔེ་ར། ཡོད་དེ་ངས་བཟོས་ཟེར་དེ་ཀུན་སྤྱོད་སྲུང་། ཚང་མ་འདི་འདྲ་ཡག་པོ་བཟོས་ཏེ། ཚང་མ་དེ། རྩྭ་དེ་ཚོ་དེ་པུ་ར་ཚང་མ་ཡག་པོ་བཟོས། དེ་པུ་ར་ག་འདྲ་ཡག་པོ་བཟོས་ཟེར་ངས། དེ་ལས་དེ་ཡང་དེ་ཁྲུས་རྒྱབ་བྱས་དེ་ཆ་ཚང་དེ་ཞིག་ར། ག་འདྲ་ཡག་པོ་བྱས་ཤིག་ད། ཚང་མ་དཔེ་ཡག་པོ་བཟོས་ཏེ། རྒན་ལགས་གང་ཞིག་གརལ་སི་ཧོ་སི་ཊེལ་དེ་ལ་ཞིབ་གསལ་བ་ཞིག་འདུག་རྒན་ལགས། རྒན་ལགས་ལས། ཡ་ཧི་མ་ལ་ཡ་ལ་ཅེ་སླེབས་མ་སོང་ལས། རྒན་ལགས་དང་ཆུང་ཆུང་གཉིས་གརལ་སི་ཧོ་སི་ཊེལ་དེ་ལ་ཞིབ་ཅིག་གཙང་མ་བཟོས་འདུག་ལས། རེད། གཉིས་ལ་བུད་མེད་རེད་བ། རེད། དང་པོ་ཁོ་རང་བུད་མེད་དེ་སྐད་ཅིག་རེད་བ། འོ་དེ་རེད། རྒན་ལགས། གཉིས་ལ་བུད་མེད་དེ་སྐད་ཅིག་རེད། འདི་གི་རེད་བ་རྒན་ལགས། ཨོ་རེད། རྒན་ལགས་ཡོད་རེད། རེད། མེད་ན་མེད་ད་རོ། དངོས་གནས་རེད་ད། འདི་ད་གཙང་མ་ག་འདྲ་ཡག་པོ་བསྡད་ཡོད་དེ་རེད། སུས་ཀུན་སྤྱོད་སྲུང་། མི་མང་ལག་སེར་ཡིན་ལས་དེ་དངོས་གནས་རང་རེད་དོ། ཕྱར་གྲུ་མཉམ་འདེགས་བྱས་པ་ཡིན་ན་ག་འདྲ་ཡག་པོ་འདུག་ད་ད་ལྟ་ང་ཚོ་འདི་ནང་བསྡད་ཡོད་ད། ནང་ལོགས་པུ་ར་གཙང་མ་བཟོས། ནང་ལོགས་གཙང་མ་དེ་རེད་ཞེས་ཡིན་ན་ཡང་འདི། ནང་ལོགས་འདི་དོམ་ཐག་དེ་འདྲ་དེ་འདུག་ད་འདི་ཉོ་བ་དང་འདི་ཁ་ས་འདི་ཡ་རྫ་མོ་བྱས། འདི་མེད་ན་འདི་དཔེ་དཀའ་ལས་ཁག་པོ་འདུག་མེད་ན་འདི་བུ་ཉལ་ཁང་དུ་མ་འགྲོ་ས་འགྲོ་གློག་འདི་དགོས་དང་ནག་ཁུང་དང་ང་རའི་རི་འགྲོ་དེ་གློག་དང་འདི་ཆ་ཚང་དང་པོ་འདི་སྤྲད་ཚར་རེད། དང་པོ་འདི་ཆ་ཚང་ཁོ་ལ་འདི་སྤྲད་ཚར་རེད། གློག་ཡང་བསྐྱར་བསྐྱར་དུ་ག་རེ་མང་པོ་ཞིག་འདུག་ཆུ་ཡོད་མ་རེད། ད་ལྟ་ཆུ་འདི་ཚོ་ད་ལྟ་འདི་ས་གོ་ར་ཆུ་བཟོ་མཁན། གློག་དང་ཆུ་འདི་རེད། བ་ཏིན་བརྗེ་ར་གར་ས། མེ་ཏིན་རེ་གར་ས་དེ། ཆུའི་གན་ད་བརྗེ་ར། ཨ་ནི་ཡ་རི་གོ་ཁྲིད་ལས་འདི་རོ། རི་གོ་ཁྲིད་དེ་རེད། དེ། ད་ཁོང་ཚོ་ད་ལྟ་དེ་ད་ནང་ལོགས་ལ། ནང་ལོགས་ཚང་མ་བཟོ་རེད། ཡ་གི་ཡ་གི་ད་ཚང་མ་འགྲོ་དེ་རེད་ག་ཡ་གི་བུ་སྐམ་ཚན་ཚང་མ་བཟོ་གི་ལས་ཀ་འགྲོ་དེ་རེད། ཡ་རྒྱལ་མཚན། ཡ་ད་དེ་རིང་ལས་ཡག་པོ་ཚར་སོང་། རྒྱལ་མཚན་ལགས། འདི་ང་ཚོ་དེ་ཕོ་གསར་དེ་ཚོ་རེད། ད་དེ་འདྲ་མ་གི་ལ་ཡ་སྐྱེ་དམན་དེ་ཚོ་མ་གི་ལ་རོ། अम्मा जी, नमस्कार। सब ठीक ठीक। ये देखो ना, अम्मा जी देख रहा है। बच्चा लोग, सब लोग आपको याद करता है, आपको याद करता है। इचो माई करके। इचो माई। कंडा राम की मेरे। ང་ཚོ་དེ་རྒྱལ་མཚན་ལགས་ཀྱིས་ཨ་ནི་ང་ཚོ་ད་ལས་ཀ་བྱེད་མཁན་ཚང་མ་ལ་ཡ་ཞལ་ལག་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཅིག་སློབ་ཟུར་ངོས་ནས་རྒྱལ་མཚན་ལགས་ད་ཅིག་ང་ཚོ་སློབ་ཟུར་གྱི་འདི་རེད་བ། ཚོགས་གཞོན་ཡིན་དུས། ཚོར་བ་དེ་རེད་བ། ཚོར་བ་གཙོ་བོ་དེ། རེད་རེད། རྒྱལ་མཚན་ལགས་ཤིག་ཐབ་ཚང་འདི་ང་ཚོ་འདི་ནང་བྱས་རེད། འདི་དང་འདི་གཉིས། ཨ་ནི་ཌའི་ནིང་ཧོལ་འདི། འདི་ནང་ལ་བྱས། གློག་བ་ལ་ཅ་ལག་འདི་སླེབས་འདུག་བ། ཌའི་ནིང་ཧོལ་འདི་ང་ཚོ་འདི་རེད། ཧ་ལམ་ཧ་ལམ་གློག་མང་ཆེ་འགྲོ་གི་འཕྲོ་བརླག་ཞིག་འདུག་གློག་མང་ཆེ་འཕྲོ་བརླག་འདུག་ཅ་ལག་འདི་ཚོ་ཉོ་དགོས་ཁེལ་སོང་། ཉི་མ་གཅིག་བསྡད་ནས་ཁོ་གྲ་སྒྲིག་བྱེད་དགོས་རེད། བྱེད་དགོས་རེད། ད་འགྲིག་གོ་ག་ཡེ་མ་སློབ་གྲྭ་ལ་ཕན་ཐོགས་རེད་ག་ཡེ་མ་རེད། ང་ཚོ་བེད་སྤྱོད་བཏང་དུས་ད་མ་བྱེད་ར་ཏིང་ཏིང་དེ་བསྡད་འདུག་ད་རྒྱལ་མཚན། ཏིང་ཏིང་དེ་བསྡད་འདུག་ད། མ་རེད། སློབ་གྲྭའི་ཏིང་ཏིང་དེ་མ་རེད། ཏིང་ཏིང་ང་ཚོ་སློབ་གྲྭའི་ཏིང་ཏིང་དེ་འོ་ནས་དེ་བསྡད་ཡོད། དེ་མ་རེད། འོ་དེ་བེད་སྤྱོད་བཏང་ཡ། ཨ་ལེ་ལེ། ལན་ཏོ་ཏིང་ཏིང་དེ་མ་རེད། བུ་མོ་མཛེས་མ་གཅིག་གི་པར་གཅིག་དེ་འདི་ལྷག་འདུག་ད། འདི་ཁར་སློབ་ཟུར་ག་ལ་སྐབས་སུ་རིན་པོ་ཆེའི་སྐབས་དེར་ཞིག་རིན་པོ་ཆེ་དེ་ང་ཚོ་50་དུས་དྲན་ཕེབས་པའི་སྐབས་དེར་ཞིག་ད་ཉིན་ཅིག་སྤུ་གུ་དེ་ཁོ་རང་ཚོ་ཡོད་ན་དེ་པར་དེ་བསྡད་འདུག་ལོ། ཨོ་དེ་ད་དེ་བཞག་ཡོད་ཉར་ཡོད། ཨོ་ཁེ། དེ་འདྲ་བྱས་ད་ད་ལྟ་དེ་འདྲ་ཚོ་གློག་བཟོས་བསྡད་ཡོད་ར། གློག་ལས་ཀ་འགྲོ་བསྡད་ཡོད་རེད། ད་ད་ལྟ་ཆུ་དེ་ཚོ་བཟོ་དགོས་རེད། དེ་རིང་མ་གློག་དེ་ཚོ་ད། གློག་དེ་མ་གི་ཞིང་ཁ་ཚང་མ་འཕྲོ་བརླག་རེད། འཕྲོ་བརླག་ར། དེ་རིང་མ་གློག་གསར་པ་བཟོ་དགོས་རེད། དབུ་མའི་ལམ་གྱི་ར། འདི་གནང་ར་ད། Newspaper reading འདི་རེད་དེ། Tibetan Middle Way donated by. ཨོ་འདི་རེད། འདི་ད་ལྟ་ཡག་པོ་བསྡད་ཤག་ཨ་མ་དེ། ད་ལྟ་སྤོ་ཆ་རྒྱག་ད་ཚང་མ་ལུང་པ། རེད་ཡང་ལ་རེད་གོ་གོ་ཡ། དེ་ཡང་དེ་ལ་གོ་ཡང་ཚང་རེད། དེ་ད་ཚང་མ་ཨ་མ་ད་དེ་རེད་དེ། ཚང་མ་དཔེ་ཡག་པོ་བཟོས་ཤག་དཀོན་མཆོག་གསུམ་དེ། ད་ཚང་མ་ཡག་པོ་བཟོས་ཤག་དེ། འདི་ག་རེ་འདི་ག་རེ་འདི་ག་རེ་ཌེ་སི་རེད་ཀྱི་འདི་ག་རེ་རོ་སི་རེད་ཌེ་སི་རེད། རོ་སི་གི་ཁམས་ཚན། ཉལ་ཁང་ཁོང་དག་རོ་སི་གི་ཉལ་ཁང་ཨ་ནི་རོ་སི་གི་འདི་མཆོད་གཤོམ། འདི་དོ། བུ་མོ་དེ་ཚང་མ་གཅིག་རེད། ཁ་ཅིག་དེ་ཚང་མ་གཅིག་ན། ཁ་ཅིག་རེད། རེད་ཨ་ལ་འདི་ནི་མ་ཚང་མ་བིའུ་དེ་ཡོད་རེད། བིའུ་དེ་ཨ་མ་མ་ཡ་གི་སྟོན་པའི་སྐུ་བྱེད་ཀྱི་འདུག་ཡ་གི་སྟོན་པའི་སྐུ་ཤ་རྒྱག་ཡ་བྱེད་ཀྱི་དེ། དེ་ཡག་པོ་དེ། དེ་ཚང་མ་གཅིག་རེད། ཨོ་ཀེ། དེ་དེ། དེ་རྒྱལ་མཚན་པུ་ར་ཧ་གོ་ད་ལོ་12་13་ཆ་ཚང་དེ་དེ་རེད། ང་ད་རྒྱུན་རིང་པོ་བསྡད་ཡོད་མ་རེད་ད་སྤྱིར་བཏང་སློབ་གྲྭ་ལ་ར། རྒྱུན་རིང་པོ་ཞེ་དྲག་བསྡད་ཡོད་མ་རེད། བྱས་ཙང་མང་ཆེ་གི་ད་ངོ་ཤེས་ཀྱི་མ་རེད། ད་རྗེས་ལ་སློབ་གྲྭ་ཐོན་ནས་ད་ལོ་ཟིག་བསྡད་དེ་དུས་ངོ་ཤེས་ཀྱི་རེད། ཨ་ནི་འདི་བྱས་རོ་སི་འདི་བྱས། དེ་ནས་ཕག་ཆུ་དང་འདྲེ་སི་ར། ཡ་ད་ང་ཚོ་དེ་མགྲོན་ཁང་ནང་ལོགས། དེ་སླེབས་སོང་ར། ཨ་མ་ཚང་མ་དེ་ཞལ་ལག་ང་ཡ་རེད་ད་དེ་རེད། ཨོ་ཚང་མ་དེ། ཁ་ལག་ཟ་ཚར་ཡིན་ཟེར་ད། ཚང་མ་ཁ་ལག་ཟ་ཚར་རེད། ཟ་རྒྱུ་རེད། ཨ་ལེ་ཟ་རྒྱུ་རེད་ཨ་ལེ་ལེ། དེ་ངས་དེ་ཨོ་དེ་དེ་ཨ་ཁུ་དང་པོ་སླེབས་སོང་དེ། ཨ་ཁུ་དང་པོ་དེ་དོ། ཨ་ཁུ་དང་པོ་དེ། ཨོ། ཚང་མ་དེ་དོ་ཡ་རྒན་ལགས་ཚང་མ་འགྲོ་མི་འདུག་དེ་དོ་ཨ་ལེ། ཁ་ཅིག་འགྲོ་ཚེ། ཨ་ལེ། ཡ་ཡ། ཆུང་ཆུང་འགྲོ་ཚེ། ཆུང་ཆུང་ད་དུས་ཚོད་ཟིན་རེད་གོ། ད་དེ་རིང་། ཚང་མ་དཔེ་ཡག་པོ་བཟོས་ཤག་དཀོན་མཆོག་གསུམ་མཁྱེན་ཚོད། བུ་མོ་ཁམས་ཚན་དང་ཆ་ཚང་འདིར་མ་བི་ཌིའོ་ཅིག་རྒྱག་ཡིན་པ། ཚང་མ་དཔེ་ཡག་པོ་བཟོས་ཤག་ཚང་མས། ད་ཚང་མ་ད་ལྟ་དེ་ཉིན་གུང་ཁ་ལག་དེ་ལ་ཡ་སློབ་ཟུར་ངོས་ནས། ཧོར་དོ་སྟི། ཕུལ་གྱི་ཡིན། བ་ནི་ད་ལྟ་ཀེམ་སྔོན་བྱོན་ནས་མི་ཁ་ཤས་མ་གོ་བཞིན་སླེབས་མི་འདུག་བ། ཁོ་རང་ཚོ་ལ་ཅིག་ཞུས་འདུག་བ། སང་ཉིན་འདི་མཉམ་དུ་ལ་ཡ་དང་བླངས་ཡོད་ངེས་ཡོད་ན་ང་ཚོ་མཚན་དེ་བཏང་ཡིན། ལེ་མ་ཅིག་ཚང་མ་ལ་ཐུགས་རྗེ་ཆེ། ཕེབས་པ་ཐུགས་རྗེ་ཆེ་གནང་། འོ་ན་ལས་ཀ་དཔེ་ཡག་པོ་བྱས་འདུག་ལ། ལས་ཀ་ང་ཚོ་མཚན་བཏང་ཡིན་ད། དམིགས་བསལ་བུ་དེ་འདྲ་ཡོད་ན་ལན་ཏོག་ཙམ་ཕར་ཚུར་སོང་ན་ཕར་ཚུར་ནང་རེད་ཡིན་རེད་ཡིན། ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ་གནང་ཚང་མ། ད་མ་ཚང་མ་ཡང་ཚོང་ཁང་འགྲོ་ར། ཚོང་ཁང་ལས་ཀ་ཡོད་ར་ཉིན་བྱེད། ཡང་ད་ང་ཚོ་དེ་ཨེ་ཤི་ཡན་པེན་ཊི། དེ་ནང་ལོགས་ལ་ད་ཏེས་བཏང་ཡ་རེད་ར། ད་ཚང་མ་བཏང་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ཏེས་ད་ནང་ལོགས་ལ། ཨོ་དེ་འདྲ་བྱས་ཨ་ནི་སང་ཉིན་སྒོ་ནས། སང་ཉིན་སྒོ་ནས་ཨ་ནི་སློབ་ཟུར་ཡང་ཁ་སང་ལན་མ་བྱུང་མཁན་དེ་འདྲ་ཡོད་ན། ཨོ་དེ་ཡོང་རོགས་བྱེད་ལབ་ཡོད་རེད་ར། དེ་རིང་ང་ཚོ་ད་ལྟ་ང་ཚོ་མི་གཅིག་གཉིས་གསུམ་བཞི་མ་ཞིག་ཡོད་མ་རེད། ད་ག་ཡིན་ཟེར་ན་ཚང་མ་ཡང་ཉིན་གུང་རྒྱབ་སོ་སོ་ལས་ཀ་འདུག་བ་འགྲོ་དགོས་འདུག་བ། ང་ཚོ་དེ་ད་ལྟ་རྒྱལ་མཚན་ལགས། ད་ཨོ་ཆགས་ས། ཨོ་ཚང་མ་ཆགས། ད་ང་ཚོ་དེ་རྩིས་འགྲོ་པོ་ར་བཏང་རྒྱུ་རྒྱབ། དེ་པོ་ར་མ་བཀོ་དགོས་དེ་བཀོ། ད་ང་ཚོ་ཤེས་དེ་རེད། ལོས་ལོས་བྱས་ནས་རོ། ཨ་ནི་ད་རྒྱལ་མཚན་ལགས་འདི་ན་ག་རེ་བྱས་རེད། ད་བྱེ་མ་དེ་ཌའི་ནིང་ཧོལ་རོ། ཨ་ནི་ འཛོམས་འཛོམས་ག་རེ་བྱས་ན་ད་འདི་ནང་ལ་ར། བྱས་ཙང་འདི་ནང་ལ་གཙང་མ་ཡག་པོ་ཞིག་བཟོས་ཤིག་ར། དེ་བྱས་ད་སང་ཉིན་གོང་ནས་སྐད་བཏང་ཡ་ར། ར། སློབ་ཟུར་ཡོང་རོགས་བྱེད་ལབ་ར། རེད། སང་ཉིན་ཡོང་རོགས་བྱེད་ལབ་ཡོད་རེད། ད་དེ་རིང་ད་ག་རང་མཚམས་བཞག་ཡ་ཡིན། དེ་རིང་མི་30་སླེབས་སོང་། ཡག་པོ་སླེབས་སོང་ཡིན་ན་ཚང་མས་ཧ་རུ་པོ་བཞིན་ད། ད་དེ་དེ་དཀའ་བོ་འགྲོ་ཆགས་འོང་དུ་ད་ས་དེང་གི་ཡ་ཡུ་ཞེ་ན་ཚོ་བར་ད་གློག་དུ་ཚོ་ག་འདྲ་ཡག་པོ་ཚུགས་ཤིག་ད། ས་དེང་གི་གློག་ཡོད་མ་རེད། ད་གློག་གཅིག་དེ་ལ་རྒན་ལ་ཡོད་ན་རོ། ཨ་ལ་བཙུགས་ས་དེ་འདུག་ཨ་དེ་ཨ་ལ་དེ་འདུག་རེད་ལེགས་རེད། ཨ་ལ་དཔེ་ཡག་པོ་རེད། के लिए छुट्टी है ना जी? ठीक है, फिर कल मिलेंगे। ཡ་ལགས་སོ། ཨ་ནི་ད་དེ་རིང་གི་ལས་ཀ་དེ་ད་ག་རང་མཚམས་བཞག་ཡ་དང་། ཨ་ནི་སང་ཉིན་གོང་ནས་ལས་ཀ་ཡོད་རེད་ར། ཆུ་ཚོད་6་པ་ཟིན་འགྲོ་ཡོད་ས་རེད། ཆུ་ཚོད་9་པ་ནས་ང་9་པ་ལ་ནི་ང་ད་9་དང་ཕྱེད་ཀ་དེ་བ་ལས་ཡིན་གྱི་རེད། ཨོ། དེ་ཡོད་གོ་འདུག་ཡ་ལོ་སི་ལ། ཨ་ནི། ཨོ་ཀེ། ཐེང་ཀིའུ། ཐུགས་རྗེ་གནང་། ལོ་སི་ལ་རྒྱལ་མཚན་ཚབ་ཞུས་ད་ང་ཚོ་སློབ་ཟུར་གྱི། 9་དང་ཕྱེད་ཀ་ལ་གོ། Right time. ཨ་ནི་སང་ཉིན་མཇལ་ཡོང་ལོ་སི་ལ། ལོ། ཨོ་ཀེ་བའི། ལས་ཀ་དཔེ་ཡག་པོ་ཚར་སོང་ར་ད་དེ་རིང་དེ། ལགས་སོ། ད་སང་ཉིན། སང་ཉིན་ང་ཚོ་སློབ་ཟུར་འཇུག་སྐོར་ད་བྱས་ཙང་འདི་ཡིན་དུས། ཨ་ནི་རྒན་ལགས་དང་ང་གཉིས་ཁ་ཐུག་ཁོ་རང་བརྟན་བཞུགས་ཚར་བ་དང་ད་དེ་གྲ་སྒྲིག་ག་འདྲ་ཡག་པོ་བྱེད་བཞག་དེ། ད་རྒན་ལགས་དང་། རྒན་ལགས་རེད་ད། ད་འདི་བྱས་ཙང་དེ་ཤམ་བུ་འདི་ཚོ། རྩི་དང་འདི་དང་ང་ཡོད་རེད་བ། ཡིན་ན་ཡང་འདི་ཤམ་བུ་གར་བྱེད་འདི་རྒན་ལགས་ཀྱིས་ག་འདྲ་ཡག་པོ་བཟོས་ཤག་དཔེ་ཡག་པོ། ད་སང་ཉིན་དེ་ལ་རེད། ཞལ་ལག་དང་ཆ་ཚང་འདི་ན་རེད། ཨ་ནི་ང་ཚོ་བུ་ཉི་མ་ཟ་བ་ཨབ་ན་སློབ་ཟུར། འདི་བྱས། ད་ང་ཚོ་དེ་ཉེས་ཆད་དེ་འདིར་སླེབས་ཀྱི་རེད་བ། ད་རེས་སླེབས་ཀྱི་ཡོད་རེད་བ། ད་རེས་ང་ཚོ་ད་ལྟ་བཟའ་ཆས་ཀྱི་རིགས་བྱས་རེད་བ། རེད་རེད། ཨ་ནི་སྐམ་ཟས་ཀྱི་རིགས་དེ་ད་རེས་རེ་ཤན་ཚང་མ་ད་རེས་སླེབས་ཀྱི་ཡོད། རེད་རེད། དེ་ཉིན་གུང་རྒྱབ་ནས་འདི་སླེབས་ཀྱི་ཚལ་གྱི་རིགས་དང་། ལགས་སོ། ཨ་ནི་ང་ཚོ་གི་ཊེན་ཧའུ་སི་ནས། ཊེན་ཧའུ་སི་ནས་ང་ཚོ་ཉེས་ཆད་ ཉེས་ཆད་དང་དེ་གའི་ཚང་མ་ད་རེས་ཇ་དར་དང་སྙིང་པོ་ཚོ་རེད་རེད། དེ་གའི་ཚང་མ་རྒྱབ་དགོས་རེད་བ། དེ་ཡང་ཁ་ཤས་མ་ཚར་ཁྱོད་ཁོང་ཚོ། དེ་ཅོག་ཙེ་ཁ་ཤས་ད་ལྟ་ཏི་ཀ་ལ་ཡ་ཏི་ཀ་བེ་བྱེད་རོགས་ཤུ་གུ། ཤུ་གུ་ཀ་བེ་དེ་གའི་ཚང་མ་བཀབ་རོགས། ཡང་ཁ་ཚིག་ང་ཚོ་གཙང་མ་དུ་བཟོས་ཚར་ཕྱི་ལོགས་ཚང་མ། ད་ཡང་གོ་ནས་ཡང་ཡང་ཚོ་ཆགས་འདུག་དེ་གས་རྒྱལ་ཅིག་གས་ཤིག་རྒྱབ། མ་རེད། ར་རེད། ཡ་ཡ། ང་ཚོ་ད་ལྟ་དེ་ད་འདི་མདུན་ལ་ཡ་བཀྲག་ཤོག་ག་རེ་ཁ་ཚིག་ལྷག་དེ་ཡོད་རེད། ཨ་ནི་སང་ཉིན་འབྱོར་ཡོང་གི་རེད་ད་ཁོང་ཚོ། བཀྲག་ཤོག་དེ་ཚོ་རི་པེ་རིང་བྱེད་དེ་ད་ལྟ་དེ། དེ་ཊེན་ཧའུ་སི་གི་ཅ་ལག་ཆ་ཚང་སླེབས། གདན་དང་རྐུབ་བཀྱག་དང་ཆ་ཚང་སླེབས་ཡོད་ད། अच्छा रिंकू भाई, अभी इसमें बिस्तर वगैरह ले आया कि नहीं ले आया? मैं आपको एक लिस्ट देता हूँ, जो अभी सामान पहुँचा है। हाँ, अच्छा। उसकी मैं आपको लिस्ट बता देता हूँ। ठीक है, ओके। चलो जी, अब उतार देते हैं। कंबल कितना है टोटल? 150 है ना? और ये कितना है? गद्दा कितना है? 78। 78। अच्छा, पिलो और आना है ना अभी? सुबह आएंगे ना? ठीक है। འདི་བྱས། ད་འདི་150་འདི་བྱས། ཉེས་ཆད་དེ་གཙང་མ་ཡག་པོ་ཞིག་ཁྱེར་ལ་ཤར་བ། ཨ་ནི་चादर གསར་པ་གསར་རྐྱང་། चादर भी नया होगा ना, बिल्कुल पैक होगा ना, सील पैक। हाँ, रिंकू भाई, चादर कितना ले आ रहा? 150 चादर। ཨ་ནི་རྐུབ་བཀྱག་कितना है इसमें, कितना है ये? कुर्सी कितना ले आया? 100। और कल आना? 100 कल आएगा। अच्छा, ठीक है।